ལན་དེ་ཟས་ཞིམ་པོ་རིན་ཁེ་ཕ་ལོ་རེད། ལ་གཅིག་ལ་གཉིས་ལ་མོ་ཟེར་ལ་གཉིས་པ་རྒྱག་དུས་མ་ལོ་དྲན། ངའི་དྲིན་ཆེན་མ་ལོ་ལུས་ཅན་དེ་གུས་དྲང་པོ་ཨང་རེད་མ་གོ། ས་ག་སོང་འདི་སོང་བརྗེད་རྒྱུ་རེད། ངས་རང་ས་རང་ཡུལ་བརྗེད་མེད་རེད། ཨོ། བཀྲ་ཤིས་བདེ་ལེགས། ཤོག་ལྷེ་གཅིག་ཁ་བཙེམ་འགྲོ། ཅི་རེད། དགའ་སྤྲོའི་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ་ཞེས་པའི་ལེ་ཚན་དེ་སེམས་ཀྱི་ཉི་ཟླ་ནས་ཕབ་སྒྱུར་བྱ་རྒྱུ་ཡིན་པས། སང་ཉིན། སང་ཉིན་སྐྱིད་པོ་སེམས་ཀྱི་ཉི་ཟླ་ལ་ཕེབས་རོགས་གྱིས། སྐྱིད་པོ་སེམས་ཀྱི་ཉི་ཟླ་ལ་ཕེབས་རོགས་གྱིས། ཅི་འདྲ་བཟོ་འགྲོ་གི་ལེ་རེད། སང་ཉིན་ཨོ། སང་ཉིན་ནས་འགྲོ་གི་ལེ་རེད་ཨོ། ཅི་འདྲ་འགྲོ་གི་ལེ་རེད། གནམ་གྲུ་འདུག་གི་རེད་དོ། ག་འདྲ་འདུག་གི་རེད་དོ། རྟ་ཆེན་འགྲོ་གི་ལེ་རེད། ཨ་རོ། ཅི་འདྲ་བཟོ་འགྲོ་གི་ལེ་རེད། སང་ཉིན་འགྲོ་གི་རེད་ཨོ། ཡ། ད་འདི་ནི་ཁ་གྲག་ས་མི་གི། ད་འཇུག་པ་འགྲོ་གྲ་སྒྲིག་ཅིག་མ་བཟོ་ན། སེམས་ཀྱི་ཉི་ཟླ་ད་ལྟ་དགུན་ཁ་འོ་རེད། འཁྱག་འཁྱག་ལེ་རེད། ད་ང་ཅི་འགྲོ་ཨ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་སྐྱིད་པོ་སེམས་ཀྱི་ཉི་ཟླ་ལ་སླེབས་ཚར་ལེ་ཡིན་གོ། ད་མ་གཞི་དགའ་སྤྲོའི་གླིང་གའི་གི་ལེ་ཚན་ཚོགས་ཆུང་གི་ང་ས་ཆ་སྐྱིད་པོ་འདི་འདྲ་ཞིག་ལ་མངགས་ནས་དོན་དག་ཅི་འདྲ་བྱེད་ཀྱི་རེད། ཅི་ཡིན་ན་ཡིན། ད་ས་ཆ་འདི་སྐྱིད་པོ་ཡོད་རེད། དང་པོ་ང་ཚོ་ཡ་མཆོང་མ་མཆོང་ཅིག་བྱེད་རེད་བ། ང་རང་ལ་ཆ་མཚོན་ནས་བཤད་ན་ཡང་སེམས་ཀྱི་ཉི་ཟླ་གི་ས་ཆ་འདི་ལ་སྐོར་མ་གསུམ་ཡོང་ཚར་ལེ་ཡིན། ད་ནམ་ཡོང་ན་ཡང་ས་ཆ་འདི་ལ་ད་རུང་རྗེས་མ་ཅིག་ཡོང་གི་འདུག་ཨ་བསམ་བསམ་གི་བསམ་པ་ཅིག་ཞིག་ཡོང་གི་འདུག་ག། ཁྱད་པར་དུ་ད་གདོང་ཁ་གྲོང་གི་གྲོང་གསེབ་འདི་ཚང་ལ་ཡར་འཛུལ་མར་འཛུལ་ནས་གི་འཁྱམ་འགྲོ་འདུག་དུས་ལ། ཕ་ཡུལ་འདྲ་ལེ། སེམས་སྐྱིད་པོ་སེམས་དགའ་མོ། སྣང་བ་ཧ་ཅང་སྐྱིད་པོ་ཡོད་ད་དུ། རེད། ད་ད་ལྟ་འདྲ་ཞིག་ནི་ངོ་མ་དགུན་སྟག་མོ་འདྲ་དེ་སླེབས་ལ་ཉེ་འོང་ཞིང་གི། ནམ་མཁའ་ནས་ཡང་བཀྲ་ཤིས་པའི་གི་ཁ་བ་ཆ་རེ་རྡོ་རེ་འབབ་གི་ཟིན་གི་ལེ། ལགས་སེ། འདི་ཅི་རེད། སྐྱིད་པོ་སེམས་ཀྱི་ཉི་ཟླའི་བྱ་འགུལ་ཁྲོད་ཀྱི་སྐུ་མགྲོན་གལ་ཆེན་ཞིག་གིས། རྡོ་མཁར་གནའ་གྲོང་ཨ་རུ་ཁང་པའི་མགྲོན་ཁང་ནས་ཁྱེད་རང་སྒུག་ཡོད་པས་མགྱོགས་པ་དེ་ན་ཕེབས་རོགས། ཨ་རུ་ཁང་པའི་མགྲོན་ཁང་ག་ན་ཡོད་ལེ་རེད་ད། ད་ང་ཅིག་བཙལ་ས་འགྲོ་ཨ། རོགས་པ་ཅིག་གིས་སྒུག་འདུག་ཡོད་ས་རེད་གོ། ཨ་རུ་ཁང་པ། ཨ་རུ་ཁང་པའི་ཡིག་ཚང་། ཨ་ནེ་རང་གི་ལས་དང་འགྲོ་བ་ཞིག་མི་རེད། ད་སུ་རང་གི་ཅིག་ལྟ་ཨ། ང་ཚོའི་སྐུ་མགྲོན་དེ་སུ་རང་གི་ཅིག་ལྟ། ཟེར་ཟེར། ཡ། ཕོ་གསར་ཅིག་འགྲོ། སུ་རང་གི་སྒོ་རིག་མྱོང་མྱོང་འདྲ་ཅིག་ཡ། བཀྲ་ཤིས་བདེ་ལེགས་མ་རེད་ལེ། ཨོ་ཡ། ཨ་ཅེ་མ་ཅེ། ཡ། བཀྲ་ཤིས་བདེ་ལེགས། ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཀའ་ལས་ཁག་སོང་གི། དཀའ་ལས་ཁག་མ་ཐུག་ཨོ་ཡ། ཡུན་རིང་པོ་སྒུག་གི་ཐུག་ལེ། མོ་ཡུན་རིང་པོ་རེད་མ་ཐུག་ང་གཅིག་ནས་ཅིག་མ་གཏོགས་འདུག་ང་ཚོ་ལེ་ཚན་ཚོགས་པ་ང་འདི་སྒུག་དེ་སོང་། ང་འདི་དེ་འདྲ་ཨ་ཅེ་སྒུག་དེ་ར་ད་ལག་པ་ཚང་མ་ལ་དངུལ་ཐུག་གི་མི་འདུག་ཨ། ང་ཚང་མ་འགྲོ་ཚར་ནི་ཨ་ང་མི་ཉན་ནི་ཨ་ཡེ། འོ་རེད་འོ་རེད། ད་ཆ་ཅི་རུ་ད་ང་ཚོ་ལ་ཡིན་གྱི་རེད་རེད་གི། ཨོ་ཡ་ཨོ་ཡ། ཨོ་ཡ། ཨ་ཅེ་མ་ཅེ་ལེ་ཇོ་རུ། ལགས་སེ། ཞུ་སོ་ཞུ་ས་འཁྱོག་ད་རེད་ད་རེད། འོ་རེད། ཆ་འདུག་ང་ཚོ་ཇ་ཞིག་འཐུང་ཨ་རེད། ལགས་སེ། ཐུགས་རྗེ་ཆེ། ཇ་ཞིག་འཐུང་ན་སྐྱིད་པོ་ཅིག་རྒྱོ་དེ་ན་ཅིག་བྱེད་གོ། སེམས་ཀྱི་ཉི་ཟླ་ལ་འདུག་ནས་ཟེར། འོ་རེད་འོ་རེད་འོ་རེད་གི། ལགས་སེ། ཁྱེད་རང་ག་ལུ་ག་ཨོ་ཡ། ཐུགས་རྗེ། ཆ་ད་ཞུ་སོ། ཨོ་ཆ་འདུག་ཨ་རེད། ཨོ། ཨོ་ཡ། ལགས་སེ། རེད་ད། བཀྲ་ཤིས་བདེ་ལེགས། ངེད་གཉིས་བཀྲ་ཤིས་འགྲིག་པོ་ཡོད་རེད། རེད། ཡིན་ན་ཡང་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་ཕལ་ཆེར་དེ་འདྲ་ཆ་རྒྱུས་ཡོད་རྒྱུ་མ་རེད། ད་བཀྲ་ཤིས་བདེ་ལེགས་ཀྱི་མིང་དེ་འདྲ་ཞིག་ནི་ཁྱོད་ཚོ་ལ་གསལ་པོ་ཅིག་ཚང་མ་གི་སེམས་ལ་འཇགས་ད་ལེ་རེད་བ། འོ་རེད་འོ་རེད། ད་བཀྲ་ཤིས་བདེ་ལེགས་འདྲ་ཞིག་ནི་ང་ཚོ་བདེ་ཆེན་ཁུལ་རྒྱང་སྒྲོག་བརྙན་འཕྲིན་ཁང་གི་མདོ་འཛིན་པ་རེད། འོ་རེད། དེ་ནས་ད་རེས་ངེད་ཚོའི་གི་ལེ་ཚན་ནང་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ་གི། ལགས་སེ། ཨ་ནི་ལྟ་མཁན་གྲོགས་པོ་ཚང་མ་ལ་ཡང་ང་རང་བཀྲ་ཤིས་བདེ་ལེགས་ཡིན། ཁྱེད་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ཟེར་གོ་འདུག་གི། ལགས་སེ་ལགས་སེ། དེ་འདྲ་རེད་གི། རེད། དེ་ནས་ད་འུ་གཉིས་དེ་རིང་འདི་ན་འོང་ནས་ཅི་ལས་གི་ལས་ས་རེད། འདྲ་ད་ལེ་ཚན་ཚོགས་པ་ཡིན་ང་དེ་འདྲ་ཨ་ཅེ་དབང་ཆེན་སྒོ་གི་སོང་མ་གཏོགས་ད་ལེ་ཚན་གཞན་དག་སྐད་ཆ་དེ་འདྲ་ཡོད་བཤད་མ་བྱུང་། ཨ་ལས། ད་ང་ཅི་ཕལ་ཆེར་དེ་ཇ་ཅིག་འཐུང་ཤེས་པུ་ན་རྒྱབ་ཆོག་ས་རེད། ལགས་སེ་ལགས་སེ། ཨ་ནི་ད་རེས་ཕྱུག་པོ་བཟོ་སེམས་ཀྱི་ཉི་ཟླ་ལ་ཕྱུག་པོ་གཏོང་ས་ངང་ལས་ས་རེད། ཨ་རེད་ཨ་རེད་ཨ་རེད། དེ་དེ། ཡང་ཅིག་ཁང་འདྲ་ཤུགས་ལས་ཅི། ཨོ་བར་སྣང་ན་ཤུགས་ལས་ཅི་ལས་སོང་གི། ལགས་སེ། ཅི་ཡིན་ས་རེད། ནང་ཁ་ནི་པའོ་ནི་ས་རེད། ཨོ་རེད་ཨ། ཐེངས་དེ་ཕྱུག་པོ་སེམས་ཀྱི་ཉི་མའི་བྱ་དངོས་ཁྲོད་སྐུ་མགྲོན་བརྒྱད་ལྡན་དགོས་ས། སྐུ་མགྲོན་བརྒྱད་ལྡན་དགོས། ད་དཀའ་ལས་ས་རེད་གོ། དེ་ནས། ཁྱེད་གཉིས་ཀྱིས་སྐུ་མགྲོན་བརྒྱད་འདེམས་ནས་ད་ལྟ་ཁོང་རྣམ་པ་ལ་འབྲེལ་བ་གནང་རོགས་ཟེར་ཡ། ད་ཧ་གོ་ན་ཆགས་ཀྱི་རེད། དངོས་གནས་ད་རེད་གོ། དངོས་གནས་ད་མ་མ་ས་སྐུ་མགྲོན་བརྒྱད། སྐུ་མགྲོན་བརྒྱད་ས་རེད། ད་སུ་ལ་འབྲེལ་བ་བཟོ་གི་རེད། འདེམས་དགོས་པ་མ་ཚད་འབྲེལ་བ་བྱེད་དགོས་ས། ད་ས་མང་པོ་བརྒྱད་ལ་འབྲེལ་བ་བཟོ་གི་ན། ད་ལྟ་མོ་ཡིན་ས་རེད་ད། ཨ་ཅེ་དབང་ཆེན་ཁྱེད་རང་ད་ཁྱེད་ཚོ་གི་རང་ངོ་ཤེས་མཁན་མང་པོ་ནང་ས་རེད་པ། ད་དེ་ས་ངོ་ཤེས་མཁན་རེད་པ། ད་ཁྱེད་རང་གིས་ང་ཚོ་སེམས་ཀྱི་ནང་ལ་ཚོར་ཤེས་འདུག་ད་ཁྱེད་རང་གིས་ངོ་ཤེས་མཁན་རེད་པ། ད་ཕལ་ཆེར་ལྷ་ས་ལ་ད་ལྟ་ལོ་ཆུང་ཚོ་གི་ཚང་མ་དགའ་བསུ་ཐོབ་མཁན་གི་གླུ་པ་ཅིག་རེད། ནོར་བུ་བསམ་འགྲུབ་ཟེར་གྱི། འོ་རེད་འོ་རེད་འོ་རེད། ཁྱོད་ཚོ་འདི་ན་ལ་ཕལ་ཆེར་དགའ་བསུ་ཐོབ་ཀྱི་རེད་པ། འོ་དགའ་བསུ་ཐོབ་རེད་གོ། ད་མང་པོ་ཡོད། དང་པོ་འུ་གཉིས་ཁོ་ལ་འབྲེལ་བ་ཅིག་བཟོ་རེད། འོ་ཡ། ནོར་བུ་བསམ་འགྲུབ། བོད་ཀྱི་དགའ་བསུ་ཐོབ་བྱེད་ཀྱི་ན་གཞོན་གླུ་པ་ཞིག་བསམ་བློ་ཤེས་ཀ་ལ་མཁས་པའི་ཁོས་མཚམས་སྤྲིན་གྱི་གླུ་གཞས། གངས་ལྗོངས་ཀྱི་རྨི་ལམ་དང་ཆ་གསུམ་སོགས་མང་པོ་བརྩམས་ཡོད། ནམ་ཡང་ཁྱེད་ལ་ཆགས། རེད། ད་དེ་བ་ཁོང་སུ་ཡོད་ཡིན་མི་ཤེས། འདུག་ཨ་ག་ན་ཡོད་ད། སྤྲོ་ཅིག་བཙོང་རྒྱུ་ཡ་ཁོ། ད་སུ་ཡིན་བསམ་གྱི་རོ་ད། དབང་ཆེན་ལ་མོ་བུ་ཅི་རེད་ཟེར་སོང་། ཨོའི། ནོར་བུ་བསམ་འགྲུབ། བཀྲ་ཤིས་བདེ་ ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་ལྟོ་བཟོ་སུ་ཡོད། ཨོ་ལགས་སེ་ལགས་སེ། ངེད་ཚོ་ཨ་ན་སྐྱིད་པོ་སེམས་ཀྱི་ཉི་ཟླ་ཟེར་དགའ་སྤྲོའི་གླིང་ཁ་གི་ལེ་ཚན་གཅིག་ལས་ཀྱི་གྲ་སྒྲིག་བཟོ་ཞིག་ཁྱོད་རང་སེམས་ཀྱི་ཉི་ཟླ་ལ་གདན་འདྲེན་ཞིག་སོང་ཞིག་ཁྱོད་དུས་ཚོད་ཡོད་བསམ་གི། ལགས་སེ། ཨོ་དེ་ཡང་ཁྲོམ་སི་ཏོག་ཁ་ཐོག་དུས་ཚོད་ཡོད། ཨ་ནི་ག་རེ་ཆོག་རེད། ད་ཁྱོད་རང་། ད་ག་རེ་བྱེད་དགོས་དེ་ཞིབ་ཚགས་ཀྱིས་བཤད་ཆོག་རྒྱུ་མ་རེད་ཟེར་རེད། ཁྱོད་རང་ཨ་ན། ཨོ་ཡ། སེམས་ཀྱི་ཉི་ཟླ་གི་ས་ཆ་ན་ཤོད་དུ་དེ་ནས་འུ་ཚོ་ག་ལེ་ག་ལེ་ ཧ་གོ་རྒྱུ་རེད་ཟེར་ཨང་། ལགས་སོ་ལགས་སོ། ད་སེམས་པ་འདི་འདྲས་བྱས་ཡོང་། ལགས་སེ། དེ་ནས་ང་ནི་མཇལ་ཡོང་། ཨོ་ཡ། ལགས་སེ། ཨོ་ཡ། ལགས་སེ་ཚེ་རིང་། ཨོ་འདི་འདྲས་བྱས་ཡོང་། ལོ། ལགས་སེ། ཡ། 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 ཨོ་ཡ། བྱ་བ་ལམ་འགྲོ་ཅི་ བྱ་བ་ལམ་འགྲོ་ཡོད་དེ་བ་ད་ང་ཚོ་རྟེན་འབྲེལ་ཡག་པོ་རེད་བ་རེད། ད་རེད་རེད་རེད། རེད། ད་ནོར་བུ་བསམ་འགྲུབ་ནི་འོང་རྒྱུ་རེད་དེ་ལས། འོ་རེད་འོ་རེད། ཨ་ནི་ནོར་བུ་བསམ་འགྲུབ་དང་མཉམ་པོ་གླུ་ལེན་མི་ཡུལ་ཤུལ་རོགས་གི་ཕོ་གསར་དཔའ་ཆེན་དབང་རྒྱལ་ཟེར་གྱི་ཅིག་རེད། འོ་རེད། ཁྱོད་ངོ་ཤེས་ཏེ། ང་ཕ་ངོ་ཤེས་མ་གཏོགས་མཚན་ངོ་ཤེས་ས་མ་རེད་གོ། ངོ་ཤེས་ན་མི་ཤེས་ཨ། ཨ་རོགས་བུ་མོ་ཨ་རོགས་བུ་མོ་ལས་ཀ་དེ་རེད། རེད་རེད་རེད། ཁྱོད་ལེན་ཤེས། ཨ་རོགས་བུ་མོ་མ་འགྲོ་རེ་ཞིག་གོ། དཔའ་ཆེན་དབང་རྒྱལ། གླུ་པ། འཁྲབ་སྟོན་པ། བཟོ་པ། བརྙན་ལེན་པ། ཁོས་ལེན་པའི་བོད་ཀྱི་གཅེས་ཕྲུག་དང་ཨ་རོགས་བུ་མོ་སོགས་ཀྱིས་ཁོའི་སྙན་གྲགས་རྒྱས་པར་བྱས། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ཡིན། དགའ་བའི་སྨན་ཆུང་བུ་མོ་ཁྱེད་རང་ལས་ཀྱང་མེད། དཔའ་ཆེན་དབང་རྒྱལ། དཔའ་ཆེན་དབང་རྒྱལ་གྱིས་ཕེབས་རོགས་ཕེབས་ཐུབ་ན་ད་ང་རང་སེམས་ནང་དུ་ དགའ་པོ་ཡོད་ས་རེད་བ། དགའ་པོ་ཡོད་རོགས་ཁོང་། ད་ཁྱོད་ཁོ་ལ་སྐད་འཕྲིན་ཅིག་འགྲོ་ད། ད་བདེ་མོ་ངོས་ཨ་རི་སྐད་འཕྲིན། ངོ་མ་ད་བདེ་མོ། ཁོ་ས་ད་ཏང་ལ་ཡོད་ནི་མེད་ནི་ག་ན་ཡོད་ནི། དཔའ་ཆེན། ཡེ། བཀྲ་ཤིས་བདེ་ ལེགས། བཀྲ་ཤིས་བདེ་ལེགས་དཔའ་ཆེན་དབང་རྒྱལ། དེ་ནས་ག་ན་འགྲོ་ཟིག་ཡོད། ལྷོ་ཁ་ས་སྐོར་ལ་ཡོད་ད་ལྟ། ལྷོ་ཁ་ལ། ལྷོ་ཁ་ལ་ཡོད། ཨོ་ཁྱོད་ཐག་རིང་པོ་ཅིག་རྒྱུགས་སོང་ཟིག་གོ། ཨོ་ལྷ་ས་ལ་སོང་དེ་ནས་ལྷོ་ཁ་ལ་གནས་སྐོར་ལ་ཡོང་དེ་ནས་དེ་རིང་སྐར་མ་ཡག་པོ་ཡོད་རེད། དེ་ནས་ང་ཚོ་དེ་ནས་མཇལ་སྐོར་འགྲོ་གི་ཡོད། ད་དེ་རིང་སྐར་མ་ཡག་ ཡག་པོ་འདུག་ངེད་གཉིས་ཁྱོད་ལ་འབྲེལ་བ་བཟོ་རྒྱུ་རེད་སོང་ཟེར་ལེ། རྟེན་འབྲེལ་ཡག་པོ་ཨ་འཕྲག་ད། ཨ་འཕྲག་ད། ཨོ། ལགས་སེ་ལགས་སེ་ལགས་སེ། དེ་ནས་ངེད་ཚོ་ད་རེས་དགའ་སྤྲོའི་གླིང་ཁ་ལ་ཕྱུག་པོ་སེམས་ཀྱི་ཉི་ཟླ་ཟེར་རྒྱུ་གི་དེ་འདྲའི་ལེ་ཚན་ཅིག་གྲ་སྒྲིག་བཟོ་སྲིད་ཡོད་གོ། ལགས་སོ་ལགས་སོ། ཨ་ནི་ཁྱོད་རང་གདན་འདྲེན་ཞུས་སོང་ཞིག་ཁྱོད་དུས་ཚོད་ཡོད་ས་འགི་གོ། ཨོ་ལགས་སོ་ལགས་སོ། དུས་ཚོད་ར་ལོས་ཡོད་ལོས་ཡོད། སྐབས་ཀྱི་ཐོག་ཉག་ལ་དུས་ཚོད་ར་ལོས་ཡོད། ལགས་སེ་ལགས་སེ་ལགས་སེ། དེ་ནས་ཁྱོད་རང་སང་ཉིན་གནངས་ཉིན་མེད་ནས་ཨ་ན་སེམས་ཀྱི་ཉི་ཟླ་ལ་ཕེབས་འོང་རོགས་ཨ། ལགས་སོ་ལགས་སོ་ལགས་སོ། ང་ཚོ་སེམས་ཀྱི་ཉི་ཟླ་ལ་ཏག་ཏག་མཇལ་ཡོང་། ཨོ་ཡ་ཨོ་ཡ། ད་ང་རང་སེམས་ཀྱི་ཉི་ཟླ་ཚོགས་ཆེད་དུ་རྒན་ལགས་ཕེབས་རོགས་བྱས་ན་དགའ་བསུ་ཞུ་ཨ་རྒན། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སེ། དེ་ནས་གནས་མཇལ་ཡག་མོ་གྱིས། སེམས་ཀྱི་ཉི་ཟླ་ལ་མཇལ་ཡོང་། ཨོ་མཇལ་ཡོང་གི། ཨོ་ལགས་སོ། སྐུ་ཚེ་རིང་། ཡོ་ཚེ་རིང་། ཨོ་ལགས་སོ། ཡ་ཡ། ཡ། ནང་འགྲོ་འདྲ་རྒྱུག་འདུག་གོ་ད་རེད། ཨོ་རེད། རེད། ད་ཕོ་གསར་གཉིས་ལ་འབྲེལ་བ་སོང་། ད་བུ་མོ་གཅིག་ག་ཅིག་པ། རེད་རེད་རེད། ད་ཕོ་གསར་གཉིས་ཀྱི་ཨ་ཅེ་གི་དེ་གདན་འདྲེན་ཞུ་རེད་ན། ད་མཛེས་མ་ནི་ང་རང་ཡིན་ས་རེད་གོ། ལགས་སེ་ལགས་སེ། ཁྱོད་ལ་ལྟ་གི་ཡོད། ཨོ་རེད་ཨོ་རེད། ད་རང་དེ་རིང་སང་ཉིན་ད་ང་ཚོ་དེ་དྲ་བ་ཐོག་ལ་ཡང་ལྷ་ས་བ་བུ་མོ་གཅིག་བདེ་སྐྱིད་སྒྲོལ་མ་ཟེར་གྱི་ནོར་གི། དྲ་ཐོག་སྐད་གྲགས་ཡོད་པ། རེད་རེད་རེད་རེད། ད་ཁོ་ང་རང་ངོ་ཤེས། ད་ཁོ་ལ་དེ་སྐད་འཕྲིན་ཐོག་ལ་འབྲེལ་བ་བྱས། ད་ཁོམ་པ་ཨེ་ཡོད་ཟེར་སྐད་ཆ་ཅིག་དྲིས། རེད་རེད་རེད། ཨ་རེད། རེད། ད་ངས་རང་གིས་གཏོང་ཡོང་གི། ལགས་སེ། བདེ་སྐྱིད་སྒྲོལ་མ། གཟུགས་པོ། མཛེས་ཆོས་མཁན། རང་ཉིད་སྙན་ཞུ་པ། དྲ་ལམ་ནས་དུས་རབས་གསར་པའི་བོད་ཀྱི་བུད་མེད་སྣང་བརྙན་བཞེངས་སྐྲུན་བྱེད་པའི་དབུས་ཀྱི་གཞོན་ནུ་མ་ཞིག། སྐད་ཆ་ད་ད་རིང་ཅི་ཡིན་ས་རེད་གོ་སོང་ཅིག་ཨོ་ཡ། ངའི་རི་པོ་འབྲེལ་བ་ཚོ་མ་ཤེས་པའི་རེད་ཟེར་གྱི་སོང་། ཤི་ལོ་པ་གི་ཅིག་དེ་ལེན་ས་ལ་མི་གི། ད་བཀྲ་ཤིས་བདེ་ལེགས་ཀྱི་དེ་སྐད་འཕྲིན་དེ་ལེན་ཐུབ་ས་མ་རེད་ཟེར། ཡ་བདེ་སྐྱིད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ད་ལྟ་ག་རེ་བྱས་ཡོད། ཡ་ཡ་ཡ་ཡ། ད་ཁྱེད་རང་ལ་སྐད་ཆ་དེ་འདྲ་ཅིག་ལབ་དགོས་ན། ད་ཐེངས་ང་ཚོ་དེ་སེམས་ཀྱི་ཉི་ཟླ་ལ་ཡང་ང་ཚོ་གི་དགའ་སྤྲོ་གླིང་ཁ་ཟེར་དེ་ལེ་ཚན་ཅིག་ཕབ་དགོས་ན། དེ་ཁྱེད་རང་ཁོམ་པ་ཨེ་ཡོད་ཟེར་དེ་སྐད་ཆ་ཅིག་དྲི་དགོས་འདུག། དུས་ཚོད་ཡོད་ཨེ། ཡ་ཡ་དུས་ཚོད་ཡོད་ན་ཡང་དེ་ང་ཚོ་སེམས་ཀྱི་ཉི་ཟླ་ལ་ཅིག་ཕེབས་ཡོང་རོགས་ཨ། ང་ཚོ་སེམས་ཀྱི་ཉི་ཟླ་ལ་མཇལ་ཡོང་། ཨོ་ཡ། ཨོ་དེ་ཨ་ཅེ་དབང་ཆེན་རེད། ང་ཚོ་སེམས་ཀྱི་ཉི་ཟླ་ནས་མཇལ་ཡོང་། ཨོ་ཡ་ཨོ་ཡ། ཨ་ཚེ་རིང་ལོ་བརྒྱ། ཨོ་ཡ་ད་དེ་འདྲའི་ཡག་པོ་རོ། ད་ང་ཚོ་ཀུན་སྤྱོད་སོང་ན་སོང་ཞིག་ད་འོ་གི། ཁྱོད་ཚོ་ཕ་ཡུལ་ལ་སང་པོ་བྲག་ཟེར་དེ་ཟེར་གྱི་ཡོད་ར། རེད་རེད་རེད། སང་པོ་བྲག་ཟེར་དེ་རེད། ཁོང་ཡང་ཚང་མ་ཡོད་ས་རེད། རེད་རེད། ད་ཡང་ཡང་ཁོམ་པ་ཨེ་ཡོད་གི་མ་ཤེས་ཨ་རེད། རེད། ཁོང་ཡང་མི་གཉིས་རེད་ལ། ཅི་ཡིན་ནི་དང་པོ་འབྲེལ་བ་ཞིག་ཟེར་ར། སང་པོ་བྲག་ཟེར་དེ། དུས་ལྟར་དང་སྲོལ་རྒྱུན་གྱི་གླུ་གཞས་གཉིས་ཟུང་འབྲེལ་ལ་མཁས་པའི་ཕོ་གསར་གཉིས་ཀྱི་ཁྱད་ཆོས་ཀྱིས། མཚམས་ཚད་གླུ་གཞས། ལེབ་སོ་ལེ་དང་དབྱངས་གསལ། ད་ཁོང་ཚོ་བྱས་ན་ད་ང་རང་གཉིས་ཀྱི་ལས་འགན་དེ་བྱང་ཚར་གྱི་རེད། ཐད་ཀར་མི་གཉིས་སྐུ་མགྲོན་གཉིས་ལ་ཨ་རེད། རེད། ཡིན་ནའང་ཁོ་གཉིས་ཅིས་མི་སྤོ་ཆེ་བ། ད་ཚེ་མྱོང་བ། འོ་རེད་འོ་རེད་ཨ། སང་བྲག་དཔལ་ཡུལ་ནས་རེད། ཨོ། འོ་དེ་བཀྲ་ཤིས། བཀྲ་ཤིས་ཨ་རེད། རེད་དེ་ནོ་སྐལ་བཟང་། སྐལ་བཟང་དང་ང་ཚོ་ཕ་ཡུལ་རུ་ལོ་རེད། ཨོ་ང་ཚོ་ཕ་ཡུལ་རུ་ལོ་རེད། ད་ད་རིང་ཅི་ཡིན་བསམ་གོ་ཁོ་ཚོ་ཁོ་གཉིས་ལ་གི་ད། ཨོ་ཡི་ལན་རུ་བཟོ་ས་ལ་མིན་གི། ཅི་ཡིན་ཅི་ཡིན་བསམ་གོ། ཡ། ཡེ། བཀྲ་ཤིས་བདེ་ལེགས། ཡེ་ཡེ། དེ་ནི་མྱོང་པོ་ཡོད་སི་ལེ། བཀྲ་ཤིས་བདེ་ལེགས། ནང་དུ་ཐོན་འགྲོ་སི་ལེ། བཀྲ་ཤིས་བདེ་ལེགས། དེ་ ལྟོས་ཨ་སྐལ་བཟང་། ཁྱོད་ཚོ་ཕ་ཡུལ་ར་བྱས་ན་ཡོད། འོ་ཡ། ཨོ་བཀྲ་ཤིས། ཨོ་སྐལ་བཟང་། བཀྲ་ཤིས་བདེ་ལེགས། ཕ་ཡུལ་རུ་རུ། འོ་ཡ། ཞྭ་མོ་ཨ་ཡ་འདུག་ཞྭ་མོ་རེ་ཡ་འདུག་ཞྭ་མོ་རེ་ཡ་འདུག་ལགས་སེ་ལགས་སེ། དེ་ནས་ཁྱོད་གཉིས་ངེད་ཚོ་འདི་དགའ་སྤྲོའི་ཕོ་ཉ་གི་སྐྱིད་པོ་སེམས་ཀྱི་ཉི་ཟླ་ཟེར་གྱང་གི་ཅི་ཡོད་དེ་ནང་གདན་འདྲེན་ཞུ་བསམ་བྱུང་། ཁྱོད་གཉིས་དུས་ཚོད་ཡོད་ས་ཨང་གོ་ག་ན་པ་ཐི་གོ། འོ་ཡ་འོ་ཡ་འོ་ཡ། ལགས་སེ་ལགས་སེ། ཨ་ནི་དེ་རིང་ཡིན་གྱི་མིན་གྱི་ལས་ཞུ་ཨ། ལས་ཞུ་ཨ། འོ་ཡ། ལགས་སེ། དེ་ནས་འུ་ཚོ་སེམས་ཀྱི་ཉི་ཟླ་ནས་མཇལ་ཡོང་། སེམས་ཀྱི་ཉི་ཟླ་མཇལ་ཡོང་། ལགས་སེ། ཨ་ནི་ལག་ནོ་ཟ་ཟ་ཅིག་བཀྲ་ཤིས་བདེ་ལེགས། འོ་ཡ། བཀྲ་ཤིས་བདེ་ལེགས། ཨོ་སྐལ་བཟང་། བདེ་མོ། བཀྲ་ཤིས་བདེ་ལེགས། ཨོ་སྐལ་བཟང་། མི་ག་ཚད་རེད་དེ་གོ། ད་མི་ད་དཔའ་ཆེན་དབང་རྒྱལ་གཅིག་ནོར་བུ་བསམ་འགྲུབ་གཉིས། ཁྱོད་གསུམ་མཛེས་མ། ད་ངེད་ཀྱི་མཛེས་མ་གསུམ་ཟེར། གསུམ་གྱི། སམ་བྷོ་ཊ་ཚན་ཏེ། སམ་བྷོ་ཊ་ཚན་ཏེ། སམ་བྷོ་ཊ་ཚན་ཏེ་མི་གཉིས་རྩ་ཆུ་ས་རུ་གི། ད་ཚན་ཏེ་ཅི་རེད། མི་གཉིས་རྩ་ཆུ་ལ་རེད། རྩ་ཆུ་ས་རེད། ཨོ་ཡ། ད་རེད་ཟེར་ན་མི་ལྔ་རེད་ས་རེད་ཨོ། ད་སེམས་ལ་འདྲ་བ། ད་སྐུ་མགྲོན་གསུམ་གྱི་མི་གཉིས་དེ་སང་ལི་གཏོང་གི་རེད། དྲུག་དེ་རྗེས་ད་གསུམ་གི་དེ་ལས། གསུམ་གི་དེ་རེད། ད་དང་པོ་འུ་གཉིས་དུ་ཀ་ཡ་འདྲ་བ་ཞིག་སོང་། ཨ་ཅག་གིས་དེ་སྐད་འཕྲིན་ཐོག་ལ་དེ་ང་ཚོ་ཅི་དགོས་ནི་ཅི་འདུག་ལུ་བ་ལུ་བ་གོང་དུ་ཡོད་ལུ་བ་ལུ་བ་མང་པོ་འདུག་ནི། གདུགས་དཀར་ཡག་རོགས་ཚོགས་ཀྱི་གཙོ་བློན་གྱི་ངོས་ནས་སྙན་གྲགས་རྒྱས་པའི་བོད་ཀྱི་ན་གཞོན་གླུ་པ། ཕ་ཡུལ་མཚོ་སྔོན་མཚོ་ལྷོ་ནས་ཡོང་། མཚམས་མཚམས་ལ་གཞས་ཡུལ་གྱི་དྲན་པ་དང་རེ་སྒུག་སོགས་ཤེས། ཏག་ཏག་རེད་ཨོ་ཡ། དེ་རིང་ནང་ལ་སྐད་མ་ཡ་ས་ལ་དུས་ཚོད་བཟང་། བཟང་སེ་བཟང་པའི་ཉི་མ་ནི་ཞོ་ལ་ཙ་སེ། ཨོ་རེད། འདི་རྟེན་འབྲེལ་ཡག་པོ་བྱས་ཚར་རོ། ཡིན་ས་རེད། ད་ཕལ་ཆེར་སྡུག་ཀ་ཡ་ཉེ་ཤོད་ཚར་འདུག་ག་ཁ་པར་ཅིག་ཅིག་ཞོག་ཅིག་ཁ་པར་རྒྱག་རོགས་བྱེད། ཁ་པར་ཅིག་རྒྱག་འདུག་ག་ཡ། ཁོ་རང་ག་ལ་འདྲ་བཞག་ཡ་ན་མི་ཤེས་ཡ། ཨོ་ཡ། 您拨打的电话已关机。 ཡ། ཨོ་བཀྲ་ཤིས་བདེ་ལེགས་ལོ། 您好。 ད་དེ་ནི་བུ་མོ་དེ་ས་བཞག་བཞག་ཨོ་རེད་ཨོ་རེད། དེ་བཞག་བཞག་ཨོ། ད་བུ་མོ་ཅིག་འདུག་བུ་མོ་ཅིག་ད་བུ་མོ་ཅིག་དགོས་ས་རེད་གོ། རེད། བུ་མོ་ཅིག་ད་རྒན་ཁྱེད་རང་སྐད་འཕྲིན་ནང་དུ་དེ་སྐུ་མགྲོན་དེ་འདྲ་མང་པོ་ཡོད་ས་རེད། དེ་ཕལ་ཆེར་ང་ཚོ་གི་ཨ་ཅག་དབང་མོ། དབང་མོ་ཡོད་ཀྱི་རེད་པ། དབང་མོ་ཡོད་རེད། ཨོ་རེད། དབང་མོ། ཀྲུང་གོའི་བོད་གླུ་འགྲན་ཚོགས་ནས་བཟུང་སྙན་གྲགས་རིམ་བཞིན་རྒྱས་པའི་ན་གཞོན་གླུ་མ་ཞིག་མཚམས་མཚམས་ལ་གཞས། རྩྭ་ཐང་གི་མཛའ་གཞས། བཀྲ་ཤིས་སྨོན་འདུན་སོགས། ཁོ་ཡུ་རོ་ཡོད་ད། ཁྱོད་རང་གི་དབང་མོ་དེ་འདྲ་བཟོ་སོང་ཞིག་ཟེར་བ། ད་དབང་མོ་ཡོད་རེད། དབང་མོ་ད་ངོ་མ་ཡུ་རོ་ཡོད་ད་ད་རེད། འདི་ནང་གི་ཨ་ད་རེད་ཨ། ཡ་ད་ང་རང་གི་སེམས་སྐྲག་མོ་ཚང་འདུག་བ། སྐད་འཕྲིན་ ཁྱོད་སེམས་སུ་ནི་ཁྱོད་རང་བ་ཅང་། དེ། ཨོ་ཡ། ད་སོ་ཡིན་ས་རེད་ཅེས་བསམ་རེད། དབང་མོ་གི་འདི་སུ་རེད་སོང་། ངས་དང་པོ་སྐད་མི་རྒྱག་ཅེས་ཟེར་ཨ། ཨོ་ཡ། དབང་མོ་ཉ་ལ་སི་སི། ཡེ། བཀྲ་ཤིས་བདེ་ལེགས། ཨ་ཅག་དབང་མོ་ང་ངོ་བ་ཞིག་སུ་ཡིན་ས། དབང་ཆེན་ལྷ་མོ། བཀྲ་ཤིས་བདེ་ལེགས། ཨ་རེད། མ་མཇལ་ཡོད་རེད། ག་རེ་གནང་གི་ཡོད། ཨ་ལེ་འདི་སོ་བརྒྱབ་བྱས་ཁྲེན་ཏུའུ་འགྲོ་ཞིག་ཡིན་ལེ། ཨོ་ཡ། ལགས་སེ་ལགས་སེ། དེ་བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ང་རང་མིང་བཀྲ་ཤིས་བདེ་ལེགས་ཟེར། དེ་རྒན་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རེད། དངོས་གནས་ཁོ་མིང་ལ་བཀྲ་ཤིས་བདེ་ལེགས་ཟེར་གོ། ཨོ་རེད། ངོ་མ་རེད། ངོ་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རེད་བ། རེད། དབང་མོ་ངས་ཚོ་དགའ་སྤྲོའི་གླིང་ཁ་ལ་སྐྱིད་པོ་སེམས་ཀྱི་ཉི་ཟླ་ཟེར་ཡ་དེ་འདྲའི་ལེ་ཚན་ཅིག་ལས་རྒྱུ་གི་གྲ་སྒྲིག་བཟོ་ཟེར་གོ། ཨ་ནི་ཁྱོད་རང་གདན་འདྲེན་ཞུ་བསམ་བྱུང་། དུས་ཚོད་ཡོད་ས་གི། ད་ཕལ་ཆེར་སང་ཉིན་གནངས་ཉིན་ཁྱེད་ནས་སེམས་ཀྱི་ཉི་ཟླ་ལ་ཕེབས་ཡོང་དགོས་ས་རེད་གོ། ལགས་སེ་ལགས་སེ། ཨ་ནི་ཡིན་གཅིག་མིན་གཅིག་ཅིག་ཕེབས་རོགས་བྱ་རྒན། ཨོ། ལགས་སེ། ཨ་ནི་ང་ཚོ་སེམས་ཀྱི་ཉི་ཟླ་ནས་མཇལ་ཡོང་། སེམས་ཀྱི་ཉི་ཟླ་མཇལ་ཡོང་། ཨོ། ལགས་སེ། བཀྲ་ཤིས་བདེ་ལེགས་མགོ་རེད་ད། ད་མི་མགོ་བདུན། བདུན་རེད་ས་ཟེར་ཨ། ད་སྡུག་ཀ་ཡ་འདི་ས་གཡུག་བཞག་ར། འོ་རེད་འོ་རེད་འོ་རེད། ད་འདི་ས་ཤ་གོ་བཟོ་ནི་ཁོ་ཚོ་འབྲེལ་བ་བཟོ་ར། ག་ཚད་རེད་དེ་གོ་མི་བདུན་བརྒྱད་བརྒྱད་རེད། མི་བདུན་རེད་གི། བདུན། དཔའ་ཆེན་དབང་རྒྱལ། དཔའ་ཆེན་དབང་རྒྱལ་གཅིག་ནོར་བུ་བསམ་འགྲུབ་གཅིག་ནོར་བུ་བསམ་འགྲུབ་གཅིག་དབང་མོ། དབང་མོ། བདེ་སྐྱིད་སྒྲོལ་མ། བདེ་སྐྱིད་སྒྲོལ་མ། ཨ་ནི་སམ་བྷོ་ཊ་ཚེ་བརྟན་མི་དྲུག་སྐལ་བཟང་དང་བཀྲ་ཤིས་དྲུག་སྡུག་ཀ་ཡ། སྡུག་ཀ་ཡ་ད་ཕལ་ཆེར་འོང་ཐུབ་ས་ཅིག་འོང་ཐུབ་ས། ཤེས་མོ་ཤེས་མོ། ངས་ཚོ་ད་དངོས་ནས་ཤེས་རེད། གལ་སྲིད་ཁོ་དུས་ཚོད་གི་དེ་འགལ་ཟླ་འདྲ་མེད་ན་བཙལ་འོང་ཆོག་ཨོ་ཡ་ཨོ་ཡ། དེ་བྱས་ན་འདི་རེད། དྲང་མོ་རེད། འདི་དྲང་མོ་རེད། ད་ཅི་ད་རུ་ཅི་ཧ། ད་རུང་ཅི་ད་རྒན་གི་ང་རང་གི་བསམ་བློ་གཏོང་ཆོག་ན་ཕལ་ཆེར་ཡག་པོ་འདི་བསམ་བློ་གཏོང་དགོས་ས་མ་རེད། ཨ་ནི། ཁྱེད་རང་བྱས་ན་ང་ཚོ་ཕ་ཡུལ་ངའི་ཕ་ཡུལ་ནང་དོན་དུ་ཁྱེད་རང་ལ་ཡང་ན་སྐུ་མགྲོན་རེད། ཨ་ལེ་ཨ་ལེ། ང་ཁྱོད་ཚོ་ཕ་ཡུལ་ཆ་ཚང་ནས་སྐུ་མགྲོན་རེད། སྐུ་མགྲོན་རེད། ཉན་མོ་ཨ། སྐུ་མགྲོན་རེད། ཉན་ས་རེད། ཉན་ས་རེད། ཉན་གྱི་མ་རེད། ད་ང་ཚོ་དེ་ཚོགས་པ་གི་སྤྱི་ཁྲ་ཨ་རེད། ང་ཚོ། ལགས་སེ། ཉན་གྱི་ཨ་རེད། ཡ་ད་ད་ཉན་གྱི་རེད། ལགས་སེ་ལགས་སེ། ཨ་ནི་ད་བཀྲ་ཤིས་པའི་མགོ་ནས་འུ་གཉིས་ཀ་མི་མགོ་བརྒྱད་དེ་ལ། ཚང་དེ་ཨ་རེད། ཚང་དེ་སྡུག་ཀ་ཡ་ལ་འབྲེལ་བ་ཅིག་བཟོ་ན་ཚང་དེ་རེད། ད་ང་ཚོ་སྐུ་མགྲོན་ཚང་མ་ཁྱོད་ཚོ་གི་ཕ་ཡུལ་སྐྱིད་པོ་སེམས་ཀྱི་ཉི་ཟླ་ལ་མཉམ་འཛོམས་བཟོ་རྒྱུ་ངོ་མ་རེ་སྒུག་ཆེན་པོ་ཡོད་རེད་བ། འོ་རེད་འོ་རེད། ད་ང་ཚོ་གི་དེ་ཁྱེད་ཚོ་གི་ལེ་ཚན་ཚོགས་པ་གི་ལ་ཡང་སྐུ་མགྲོན་ཁྱེད་ཚོ་ང་ཚོ་ཕ་ཡུལ་ལ་ཕེབས་འོང་དུས་རེད་ལ་ཡང་ཁྱེད་ཚོ་གི་ལ་ལས་འགན་དཀའ་མོ་ཅིག་བསྐུལ་བསྐུལ་ས་རུ་གོ་གི། ལས་འགན་མང་པོ་ཡོད་ཀྱི་རེད་བ། རང་རང་རང་ཚང་མ་ལས་གྲ་སྒྲིག་བྱེད་ད་ག་ག་ལས་འགན་ཚང་མ་ལ་ཡག་པོ་ཅིག་སྒྲུབ་དགོས་བསམ་རོགས་གྱིས། ལགས་སེ་ལགས་སེ། ངོ་མ་རེད། ད་ནང་ཞིག་པོ་ཚང་ཆང་ཆང་གི་མ་རེད་བ། འོ་རེད་འོ་རེད་འོ་རེད། རེད། ད་ནང་འུ་ཚོ་ཚང་མ་ཤུགས་རྒྱག་རོགས། ཤུགས་རྒྱག་ཟེར་ད་དེ་འདྲ་ཅིག་ལབ་དགོས་ན་རེད། ད་འུ་གཅིག་གཉིས་གསུམ་ཤུགས་རྒྱག་ཡིན་གོ། གཅིག་གཉིས་གསུམ་ཤུགས་རྒྱག་ལོ་གཅིག་གི་རེ་སྒུག་དང་ལྷན་དུ། དགའ་སྤྲོའི་གླིང་ཁ་གཟབ་རྒྱས་ངང་ཁྱེད་དང་མཇལ་ཡོང་། ཁ་བའི་མེ་ཏོག་དགུང་ནས་འབབ་པའི་རྟེན་འབྲེལ་སྐུ་མགྲོན་གྱི་དུས་བཟང་ལ། ཤེས་བྱ་དང་བྱང་རྩལ་ཡིས་ཤེས་ཤིང་གླུ་གཞས་དང་ཞབས་བྲོ་ཡིས་ཕྱུག་པའི་ཕ་སྐད་ཀྱི་སྣ་འཛོམས་རིག་རྩལ་ལེ་ཚན། དགའ་སྤྲོའི་གླིང་ཁ་སྐབས་གཉིས་པ། སྐྱིད་པོ་སེམས་ཀྱི་ཉི་ཟླ་ཞེས་པ་ཕྱི་ཟླ་2པའི་ཚེས་2ནས་གཏོང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ལྟར་གཟིགས་པ་དགའ་བསུ་ཞུ། དགའ་སྤྲོའི་གླིང་ཁ་སྐྱིད་པོ་སེམས་ཀྱི་ཉི་ཟླ་བྱ་བ་ལམ་འགྲོ། ཨ་ཆུ། ཨ་ཙི་གྲང་ཆག་རེད། ཆག་རེད། དེ་ནས་རྗེས་ད་ཁ་མ་མ་འབབ་དུས་ཕ་ཡུལ་ལ་དྲན། ཁྱེད་ཕ་ཡུལ་དུ་སླེབས་ཚར་དུས་དེ་དེ་ང་འོང་འདི་དེ་ཕ་ཡུལ་དྲན་ད། ཡ་ཡ་ཅེམ་ཇ་སྐུ་ཁྲིད་མ་འཇུ་ཞུ། རེད་ཡོང་གྲང་རེད། ཚ་ཚ་ཅི་ཏོ་ལ་ཆ་ལ། གཞི་རྩ་ལས་ཅི་ལྟ་འདྲ། ཅི་ལྟ་འདྲ། ག་ག་ངན་ཁ་བ་ཅོ། ང་པ་ཅི། པ་ཅི། གོ་ཇོ་རེ་ཅི་སུ་ཨོ་ཏེ་རི། དེ་སོ་ནི་ག་འགྲོ་མི་ཤེས། མི་ཤེས་དམ་གོ་ད། ད་ལས་ཙི་འཇོ་ལ་ལ་ཁ་ཚོ་ཐུག་ན་དེ་དཔེ་ཡག་པོ་འདུག་དེ་ཁ་ཚོ་ག་ཡིན། ང་ཀི་ཐི། ན་ཕ་ཧེ། ཆུ་སྐྱེས་ཡིན་ཟེར། རེད། ད་ལྟ་གནམ་གཤིས་དེ་ནི་ཆུ་སྐྱེས་ན་དཔེ་ཡག་པོ་འདུག་ཨ། རེད། ཁ་པོ་ཆུ་སྐྱེས། ཆུ་སྐྱེས་ན་ངའི་ཆམ་པ་དེ་རྫིག་ཏུ་དྲག་ཡོད་ས་རེད་དེ། རེད། གཙོ་བོ་སྐུ་མགྲོན་མང་པོ་ཡོད་ས་མ་རེད། རེད། ཡོད་ས། སུ་སུ་འོང་མི་ཤེས་ཨ། མི་ཤེས། དེ་ད་ང་གཉིས་བསམ་བློ་ཚན་དེ། ཨའོ། ཡག་པོ་ཁ་མ་ཅིག་ཉན་རེད་ཅིག་གི་དེའི་ལེ་ཚན་དེ་ནང་ལེན་ཡོང་དེ་དེ་རེད། ཡ་ཡ་ཡ། དཔེ་ཡག་པོ་བཟོ་དགོས་ར། ཁ་བརྡ་མི་དགོས། ཨོ་ཁེ། ཡ་རེད། ལགས་སེ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ནོར་བུ་བསམ་གྲུབ་ཡིན། ཨ་ནི་ད་རེས་དེ་བདེ་ཆེན་ལ་ཡ་ང་ཚོ་བྱེད་སྒོ་འདི་བྱེད་རོགས་ཙང་དེ་མ་ཕྱིན་གོང་ལ་ཡ་གཟུགས་པོའི་སྦྱོང་བརྡར་བྱས་བྱས་དེ་ང་ཚོ་ད་རེས་བྱེད་སྒོ་དེ་ཡ་གྲ་སྒྲིག་བྱེད་ཀྱིན་འདུག་ཨ་ལྷན་རྒྱས་ཚོ། ང་ཚོ་ལག་པ་ཞིག་བྱེད་རོགས། 파도에 몸을 맡기고 돛을 내려 바람을 등지고 On the flow, on the flow. 어디까지 baby I don't know. ཐུགས་རྗེ་གནང་། ད་ནི་ང་རང་ཚོ་བདེ་ཆེན་ལ་ཡ་མཇལ་ཡོང་། ཨ་ཅག་རང་ད་བདེ་ཆེན་ལ་འགྲོ་དུས་ཙམ་པ་འདི་བསམ་བློ་དང་བསམ་ཚུལ་སོར་གར་ཏོ། ད་བསམ་ཚུལ་ཟེར་ནས་ལས་ད་ནི་ང་བདེ་ཆེན་ལ་ཡ་འགྲོ་མ་མྱོང་ཉི་མ་དེ་རིང་ཐེངས་མ་དང་པོ་འགྲོ་ཡག་སོང་ཙང་ལས་ཙི་ཅིག་དགའ་ཚོར་དང་ཡང་དངངས་སྐྲག་ལས་ཙི་ཅིག་ཁོང་རྣམ་ཚོ་ཕ་གིའི་ཐུག་སྐྱོག་གི་ཨ་ནི་ཞལ་པོ་ཞལ་མོ་ཚོ་ལས་ད་ངོ་ཤེས་ཡིན་ལས་བྱས་རོགས་པ་འདྲ་ཡིན་ལས་ག་འདྲ་རེ་ཞུས་ན་ཁོང་ཚོ་ག་འདྲ་རེ་ཞུས་ན་ལས་བསམ་བྱས་ལས་ཙི་ཅིག་དགའ་ཚོར་ལས་ཙི་ཅིག་འདུག་ཡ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 ་ཤ་ད་ཤ། དེ་ཕ་གིར་བལྟས་ད་ས། ཕ་གིར་བལྟས་ད་ས། ཕ་གིར་བལྟས་ད་ས། ལག་ཆ་ཕ་གིར་བལྟས་ས། ཨེ། ལྷན་རྒྱས་ང་ཚོ་བདེ་ཆེན་ལ་མཇལ་ཡོང་ཅིག་ཧེ། དགའ་སྤྲོའི་གླིང་ཀ་སྐྱིད་པོ་སེམས་ཀྱི་ཉི་ཟླ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ད་ལྟ་ང་ཡོད་ས་འདྲ་ཞིག་ནི་བདེ་ཆེན་སེམས་ཀྱི་ཉི་ཟླའི་གི་གདོང་ཁ་གྲོང་ན་རེད། ད་དེ་རིང་གནམ་ལ་མི་འགྱུར་སྐར་མ་བཟང་། ས་ལ་མི་འགྱུར་དུས་ཚོད་བདེ། བར་ལ་མི་འགྱུར་གཟའ་སྐར་བཀྲ། གཟའ་དང་སྐར་མ་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་འདི་ལ་ང་ཚོས་དགའ་སྤྲོའི་གླིང་ཀ་སྐྱིད་པོ་སེམས་ཀྱི་ཉི་ཟླ་ཟེར་བའི་ལེ་ཚན་འདི་འདྲ་ཞིག་ནི་ས་ཆ་འདི་ནས་བརྙན་ཕབ་འགོ་བརྩམས་ལ་ཡིན། དེས་ན་བརྙན་མ་ཕབ་གོང་ལ་ང་ཚོས་གི་སྐུ་མགྲོན་ཚོ་ཡང་གདན་འདྲེན་ཞུ་དགོས་རེད་བ། དེས་ན་དེ་རིང་ཐོག་མར་གདན་འདྲེན་ཞུས་པའི་གི་སྐུ་མགྲོན་དེ་འདྲ་ཞིག་ནི་བདེ་ཆེན་རྒྱང་སྒྲོག་བརྙན་འཕྲིན་ཁང་གི་མདོ་འཛིན་པ་ཅིག་ཡིན། ད་ཁོའི་མིང་འདྲ་ཞིག་ནི་ངའི་ཟེར་ཐེངས་གཅིག་གི་བརྙན་འཕྲིན་འདི་གི་གྲོགས་པོ་ཚང་མའི་གི་སེམས་ལ་བཞག་ཐུབ་ཤག་ཤག་རེད། ཁོའི་མིང་ལ་ཅི་ཟེར་ལེ་རེད་ཟེར་ན། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ཡར་ཕེབས་འོང་རོགས་ལགས། ཝ། ད་དེ་རིང་གི་གནམ་ལ་སྐར་མ་བཟང་། དེ་རིང་གི་ས་ལ་དུས་ཚོད་བཟང་། དེ་རིང་གི་བོད་ལ་ཚེས་གྲངས་བཟང་། བཟང་སོང་བཟང་གི་རྟེན་འབྲེལ་གྱི་ཐོག་ལ་རྟ་ཐམས་ཅད་རྟེན་འབྲེལ་གྱི་རང་བཞིན། ཆོས་ཐམས་ཅད་ལོ་ཡག་གི་ཉི་མ། ད་དབང་ཆེན་ལྷ་མོ་ལགས་ཀྱིས་ང་ཚོ་བདེ་ཆེན་སེམས་ཀྱི་ཉི་ཟླ་ལ་ཕེབས་པ་དགའ་བསུ་གྲངས་མེད་དུ་ཧྲ་ད་དགོས་ན་ཨ་རང་། ལགས་སེ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཞུ་རོགས་ཡེ་ཕེབས་རོགས་ཡེ་ན་བཀའ་དེ་རྡོ་དེ། ལགས་སེ་ལགས་སེ། ངོ་མ་ད་བདེ་ཆེན་སེམས་ཀྱི་ཉི་ཟླ། སྐྱིད་པོ་སེམས་ཀྱི་ཉི་ཟླ་ཟེར་རེད་བ། རེད་བ་རེད་བ་རེད། སྐྱིད་པོ་སེམས་ཀྱི་ཉི་ཟླ་ལོང་ས་རེད། སེམས་པ་དེ་ཧ་ཅང་སྐྱིད་པོ་འདུག་ག་ཨོ་རེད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 ། ས་ཆ་སྐྱིད་པོ་འོང་ས་ལ་ནི་ཡང་སེམས་ནང་དུ་ལ་ཡང་སྐྱིད་པོ་བྱེད་དགོས་ས་རེད། རེད་རེད་རེད། ད་སེམས་པ་དགའ་པོ་སྤྲོ་པོ་སྒོ་ནས་ལས་ཀ་ལས་ན་དེ་ལས་ཅི་ལས་རེད། ཨོ་རེད་ཨོ་རེད་ཨོ་རེད། རེད། དེ་ན་ང་ཚོས་དེ་རིང་དགའ་སྤྲོའི་གླིང་ཀ་སྐྱིད་པོ་སེམས་ཀྱི་ཉི་ཟླ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདྲ་ཞིག་ན་ཡང་ཚང་མ་སྐྱིད་པོ་སེམས་ཀྱི་ཉི་ཟླ་ལ་ཕེབས་ས་ལེ་རེད་བ། རེད་རེད་རེད་རེད། དེ་ན་འུ་གཉིས་ཅི་རེ་ཅི་རེ་བཟོ་ནས་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ངོ་སྤྲོད་ཅིག་བྱས་ན། འོ་རེད། ཡ་ཞུ་རོགས་བྱེད་ཕེབས་རོགས་བྱེད་ཟེར་དུ་སྐད་ཆ་བཤད་ཟེར་ན་རེད། འོ་རེད། དེ་ན་འུ་གཉིས་ཐོག་མ་གདན་འདྲེན་བཟོ་རྒྱུ་གི་སྐུ་མགྲོན་དེ་སུ་ཡིན་ཐིག་གོ། ད་ང་ཚོ་དང་པོ་བཞིན་ཤོག་ན། ཉི་མ་ལྷ་ས་དུ་བོད་ཡོང་བས་ང་ཚོ་ལོ་ཆུང་ཚང་མ་གི་ཧ་ཅང་དགའ་བའི་གླུ་བ་ཅིག་གདན་འདྲེན་ཤོག་ན། དབུས་ཉི་མ་ལྷ་ས་ནས་ཕེབས་པའི་ལོ་ཆུང་ཚོ་གི་དགའ་སྟོན་གྱི་གླུ་བ། འོ་རེད་འོ་རེད། ནོར་བུ་བསམ་འགྲུབ། འོ་རེད། ལགས་སེ། ནོར་བུ་བསམ་འགྲུབ་ཕེབས་འོང་རོགས། ནོར་བུ་བསམ་འགྲུབ་ཕེབས་འོང་རོགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཇའ་ཚོན་སྣ་བདུན་གནམ་ལ་བཞད། ང་ཡི་རྩྭ་ཐང་ཡིད་ལ་དྲན། ནངས་གཏམ་རྒྱུད་ན། ཨོ་ད་དེ་རིང་ཉི་མ་འགྲོ་ཐུབ་འཇའ་ཚོན་ཟེར་གྱི་ལ་ཡང་དེ་ལེན་ འོ་རེད་འོ་རེད་འོ་རེད། འཇའ་ཚོན་ཟེར་འདུག་ན་རེད། གནམ་ལ་བཞད། ང་ཡི་རྩྭ་ཐང་ཡིད་ལ་དྲན། བརྩེ་བའི་ཕ་ཡུལ་ཕྱོགས་སུ་ལེན། ཨོ་ཡ། དགའ་བསུ་ཞུ། དགའ་བསུ་ཞུ། ལགས་སེ་ལགས་སེ། དཀའ་ལས་ཁག་བྱུང་། དཀའ་ལས་ཁག་མ་སོང་། དཀའ་ལས་ཁག་མ་སོང་། ཨོ་ཡ་ད་ལྟ་རེད། སྐྱིད་པོ་ཞེ་དྲག་འདུག་རེད། བཀྲ་ཤིས་བདེ་ལེགས། དུས་རྒྱུན་ནོར་བུ་བསམ་གྲུབ་འདྲ་ཅིག་ནི་ལུས་རྩལ་ལ་སྤྲང་བོ་དགའ་ལེ་རེད་ས། ཨོ་རེད། ཡ་ལུས་རྩལ་ཅིག་རྩེད་དང་། ཨོ་དེ་རེད་ཞེས་ལུས་རྩལ་རྩེད་ཡ་དངོས་གནས། ཨོ་ད་དུ་བྱས་འདུག་ཨ། དུ་ཡ་ཅི་འདྲ་རྩེད་ད་ཡ། གཅིག་གཉིས་གསུམ། ཨོ་ཡ། ནམ་རྒྱུན་ནས་ད་ཚང་མ་ལ་ལུས་རྩལ་མང་ཙམ་ནི་གཟུགས་པོ་བདེ་ཐང་དང་ཨོ་རེད་ཨོ་རེད། དེ་རེད་དེ་རེད། ད་ལྟ་རེད། ལགས་སེ་ལགས་སེ་ལགས་སེ། ང་ཚོ་དུས་ཆེན་དེ་ཁ་པོ་དེ་འདྲ་བརྗོད། སེམས་ལ་སྡུག་བསྔལ་མེད་པ་དང་ལུས་ལ་ན་ཚ་མེད་པ། རེད་དེ་སྐྱིད་པོ་ཡོང་ས་རེད། ཨ་རེད། རེད་རེད། ལགས་སེ་ལགས་སེ། ཨ་ནི་མུ་མཐུད་དུ་ང་ཚོའི་སྐུ་མགྲོན་གཉིས་པ་གདན་འདྲེན་ཞུ་རོགས། རེད་རེད་རེད། འོ་ཏག་ཏག་རེད། དེ་རིང་ང་ཚོའི་སྐུ་མགྲོན་གཉིས་པ་འདྲ་ཅིག་ཡིན་ན་ཡང་ནོར་བུ་བསམ་གྲུབ་དང་ཕ་ཡུལ་གཅིག་པ། རེད་རེད་རེད། དབུས་ཉི་མ་ལྷ་ས་ནས་ཕེབས་པའི་དབང་མོ་རེད་བ། རེད་རེད། ཨོ་རེད། ཨ་ཅག་དབང་མོ་ལགས། ལགས་སེ། དབང་མོ་ལགས་ཕེབས་འོང་རོགས། དབང་མོ་ལགས་ཕེབས་འོང་རོགས་གྱིས། ཞུ་འོང་རོགས་གྱིས། དབང་མོ་ལགས། ཕེབས་ཡོང་རོགས། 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 དབང་མོ་འདྲ་ཞིག་ན་སྔས་མ་ཞབས་བྲོ་འཁྲབ་མཁན་མཁས་པ་ཡོད་རེད་བ། རེད། ཨོ་རེད། དེ་ཡ་ཨ་ན་འོང་ཚེ་ཁོ་ཚོ་ཁོ་ལ་ཞབས་བྲོ་འཁྲབ་དགོས་ཟེར་ཨ། ཨོ་ཡ་ཨོ་ཡ། ལགས་སེ་ལགས་སེ། ཡ། ཡ་དབང་མོ་ཞབས་བྲོ་ཅིག་འཁྲབ་དང་། འཁྲབ་དང་། ཞབས་བྲོ་ཅིག་འཁྲབ། ང་ཚོ་འདི་ལ་འཛོམས་འཛོམས། འདི་ན་འཛོམས་བྱུང་བའི་དགའ་ཤོག་སོ་ཡ་ལ་ནང་ལ་ཆགས་སེ། འདི་ཚོ་འཛོམས་བྱུང་ལ་དགའ་ཤོག་བཀྲ་ཤིས་བདེ་ལེགས། ཨ་ཙི་ཞབས་བྲོ་སྙན་མོ་ཅིག་འཁྲབ་སོང་། ཞབས་བྲོ་སྙན་མོ་འཁྲབ་སོང་། བཀྲ་ཤིས་བདེ་ལེགས། དགའ་བསུ་ཞུ། དགའ་བསུ་ཞུ། འདི་ན་ཕེབས་འོང་རོགས་ལོ། སེམས་ཀྱི་ནང་ལ་ཕེབས་པ་དགའ་བསུ་ཞུ། སེམས་ཀྱི་ཉི་ཟླ་ཕེབས་པ་དགའ་བསུ་ཞུ། ལགས་སེ། དེ་ནས་ང་ཚོའི་མུ་མཐུད་ནས་གསུམ་པ་དེ། གསུམ་པ་དེ། སུ་རེད། ད་གསུམ་པ་དེ་ད་ལས་སླ་མོ་མ་རེད། ལས་སླ་མོ་མ་རེད། ད་སུ་རེད། ང་ཚོ་ཕ་ཡུལ་རུ་རུ་རེད། ང་ཚོ། ཁྱེད་ཚོ་ཕ་ཡུལ་དེ་ཚོ་ལས་སླ་མོ་ཡོད་ས་མ་རེད། ལས་སླ་མོ་མ་རེད་གོ། ད་ཁོ་གཉིས་ལྟ་ག་ཡོ། ཨ་བོ་བསམ་པ་འདྲ་གཉིས་ཤིག་ཡོད་ཀྱི་རེད་གོ། ཡོ་ཡོ། ཨ་བོ་བཀྲ་ཤིས་དང་ཨ་བོ་སྐལ་བཟང་གཉིས། སྐལ་བཟང་དང་། ས་རྫིག་པོ་གཉིས་སླེབས་སོང་། སྐལ་བཟང་དང་། ནང་ལ་ཀ་མ་འོ་སོང་ཆོ་ཡ་ལ་ལེ་ལེ་ལེ་ཇ་མོ་སོ་ད་ང་ཚོ་ཕ་ཡུལ་དེ་ལས་སླ་མོ་མ་རེད། སོ་ཡ་ལ་ལེ་སི་ལེ་ལེ་ཇ་མོ་སོ་ཡ། ས་ལ་ཏི་སི་ཨོ་དི་ཡེ་ཆོ་ཡ་ལ་ལེ་སི་ལེ་ལེ་ཇ་མོ་སོ་ཡ། སོ་ཡ་ལ་ལེ་སི་ལེ་ལེ་ཇ་མོ་སོ་ཡ། ལེ་ལ་སི་འགྲོ་བཟང་ཆོ་ཡ་ལ་ལེ་སི་ལེ་ལེ་ཇ་མོ་སོ་ཡ། སོ་ཡ་ལ་ལེ་སི་ལེ་ལེ་ཇ་མོ་སོ་ཡ། ཧ་ས་ཧ་ས་ཧ་ས། ཞབས་བྲོ་ཞབས་བྲོ་ཞབས་བྲོ། པ་ར་པ་ར་པ་ར། ལགས་སེ། ལགས་སེ། འདི་ན་ཕེབས་འོང་རོགས། ཡ། ཨོ་ཡ། ཡ་ཡ་ཡ། ད་ཕ་ཡུལ་རུ་རུ་སུ་དུས་རེད་མ་འདྲ་དོ། ཨ་འདྲ་འདྲ། བཀྲ་ཤིས་བདེ་ལེགས་ས། ད་མ་འདྲ་བ་གཉིས་ཕེབས་འོང་རོགས་ཟེར་རེད་ཟེར། ངེད་རོ་ཕ་ཡུལ་ར་རེད་ས། ཕ་ཡུལ་ལས་དེ་ལ་སྐྱིད་པོ་རེད་ད། སྐྱིད་པོ་རེད་ག་ལེ། ཡ་ཡ། ད་དཔེ་འོང་ནི་འདྲ་དེ་ཞབས་བྲོ་ནི་འཁྲབ་དེ་གླུ་ནི་ལེན་དེ་ར། རེད་ཡ། ད་མུ་མཐུད་ནས་སྐུ་མགྲོན་བཞི་པ་དེ་སེང་ཞིག་ད་ར། རེད། སེང་ཚར་གོ། སེང་། དབུས་ལྷ་ས་ནས་ཕེབས་ཡོང་པའི་ད་ལྟ་ད་ཁོང་ལ་ལས་བྱུང་ལ་ཆེན་པོ་ཐོབ་པའི་བུ་མོ་ཅིག་ད་དེ་འདྲའི་བུ་མོ་མཛེས་པ་ཅིག་ཟེར་བ་བཀྲ་ཤིས། སུ་ཡིན་ན་སུ་ཡིན་ན། བདེ་སྐྱིད། བདེ་སྐྱིད་སྒྲོལ་མ། ཡ་ད་ང་ཚོའི་ ཡོ་ཡོ་ཡོ། མ་འདྲ་འདུག་དེ་ཟེར་གྱི་འདུག་ཡ། འདི་ན། ནོར་བུ་བསམ་གྲུབ་དགའ་སུ་འགྲོ་རེད། ཨ་ལ་འདྲ་ས་འདྲ་ས། དཀའ་ལས་ཁག་མ་སོང་ཨ། ཁག་མ་སོང་ཨ། ཅི་རེད། ཡ་ཡ་ཡ། སྐལ་བཟང་ཁྱོད་ཅི་འགྲོ་ད། ཡ། གཅིག་གཉིས་གསུམ། ཡ་མ་འདྲ་འདུག་ཨ། ཕ་ཡུལ་རུ་རུ་སུ་དུས། མི་འདྲ་འདུག་ཨ། ཨོ་རེད། ང་ཚོའི་སྐལ་བཟང་འགྲོ་སྟངས་འདྲ་ཞིག་ནི་འཛོམས་འདྲིས་རྒྱལ་རེད་བ། རེད་རེད་ཅིག་དེ་རེད། ལགས་སེ་ལགས་སེ། ཨ་ནི་ད། སྐུ་མགྲོན་རྗེས་མ་དེ་ཅི་རེད་ཟེར་ན། རྗེས་མ་དེ་འདྲ་ཞིག་ནི་ཡུལ་ཤུལ་ནས་ཕེབས་པའི་ཕོ་གསར་ཅིག་རེད་བ། ཨ་རོ་བུ་མོ་མ་འགྲོ་རེ་ཞིག་གོ། མ་ཅིག་མ་འཇའ་རེད། ང་རང་ཡོང་ནས་ཡོད། ཡོང་གི་འདུག་གོ། ལགས་སེ། དཔའ་ཆེན་དབང་རྒྱལ་ལགས་ཕེབས་འོང་རོགས། ཨོ་དཔའ་ཆེན་དབང་རྒྱལ་ཕེབས་འོང་རོགས་གྱིས། ཕྱག་ལ་ཕེབས་ཤོག་ ཨ་རོ་བུ་མོ་མ་འགྲོ་རེ་ཞིག་སྒུག་སེམས་དུས་དང་ང་རང་ཡོང་གིན་ཡོད། ཆུ་རྒྱུད་བློ་སེམས་གང་གི་ཕྱོགས་ལ་ཡོད་ན་ཡང་། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ནི། དགའ་བའི་སྨན་ཆུང་བུ་མོ་ཁྱེད་རང་ལས་ཀྱང་མེད། བཀྲ་ཤིས་བདེ་ལེགས། དགའ་སྤྲོའི་གླིང་ག་ནས་ཕེབས་པ་དགའ་བསུ་ཞུ། དགའ་བའི་བུ་མོ་སུ་ཡིན། དགའ་བའི་བུ་མོ་སེམས་ནང་ཡོད། ཡ། སྐད་ཆ་བཤད་ཤེས་མཁན་ཞིག་ན། ད་ང་རང་ཚོ། པ་ཅང་རྒྱ་འདྲ་ཞིག་ནི་ང་ཚོ་དགའ་སྤྲོའི་གླིང་ག་ནང་ཐེངས་མ་གཉིས་པ་ཕེབས་དགོས། ད་མགྲིན་པ་གཉིས་པ་རེད། འོ་རེད་འོ་རེད། ཨ་ནི་སྐད་ཆ་བཤད་མཁས་པ་ཡོད་རེད། སྐད་ཆ་བཤད་མཁས་པ་ཡོད་ས་རེད། ད་ངས་ད་ཁང་པ་གཅིག་ནི་ལྷ་ས་ནས་ནི་གི། ད་ཨ་མདོ་ར་གཅིག་བསྡད་འདི་ཟེར་རེད་བ། འོ་རེད་འོ་རེད་འོ་རེད། མདོ་དབུས་ཁམས་ཨ་མདོ་གི་ཕོ་གསར་སྡུག་ག་ཡོད། སྐད་གྲགས་ཆེན་པོ་ཡོད་རོ། ད་ལྟའི་སྡུག་ག་ཡོད་ཕལ་ཆེར་དགྲ་གཉེན་གདོང་ལེན་འདི་ཨ་ཁུ་པེ་མ་ཟེར་ཟེར། སྡུག་ག་ཡ་ཕེ་ཡོང་རུ་ལ། ཨོ་སྡུག་ག་ཡ་ལ། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ་སྡུག་ག་ཡ་དགྲ་གཉེན་གདོང་ལེན་གྲ་སྒྲིག་བཟོ་ཐེ་ས་ལ་མ་རེད། ཅི་ལེན་འགྲོ་གོ། ཅི་ཤོག་ལ་མི་འདི་ཡ། བརྩེ་དུང་བརྩེ་དུང་མ་ཟེར། བརྩེ་དུང་ཟེར་ཟེར་འགྲོ། ཡ་ད་ཀོ་ཉ་ཡིན། ཉེ་ལ་བརྩེ་དུང་ཡོད་ཀྱང་མེད་ཀྱང་ང་རང་ཁྱོད་ལ་ཟུར་དགའ་གི། འདི་འདྲ་དཀའ་མོ། བརྩེ་དུང་ཡོད་ན་མེད་ན་ང་རང་ཁྱོད་དགའ་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྡུག་ག་ཡ་འདི་ན་ཕེབས་འོང་རོགས། ཀ་དེ་ཀ་དེ་ཀ་འདི་ན་ཕེབས་འོང་རོགས། ད་ཚེ། ང་སྐད་ད་ཡ། ཡ་ཡ། དགའ་སྤྲོའི་གླིང་ག་རུ་ཕེབས་པ་དགའ་བསུ་ཞུ། ཨོ་ཡ། བརྩེ་དུང་བརྩེ་དུང་ཟེར་རྒྱུ་གི་གླེང་ཡོང་དུས་དབང་མོ་དང་ལེན་དུ་ཞིག་མི་འདུག་དང་། ཨ་རེད། ད་དུ་སོང་བ་ཡིན། ལགས་སེ་ལགས་སེ། རེད་ད། དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་རུ་ཕེབས་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ཚང་མ་སྐྱིད་པོ་སེམས་ཀྱི་ཉི་ཟླ་ལ་མཉམ་འཛོམས་བྱུང་བ་ཧ་ཅང་དགའ་པོ་བྱུང་། རེད། ད་དེ་རིང་བྱས་སོང་ན་ངེད་ཀྱི་ཕ་ཡུལ་ལས་ང་ཚོས་བདག་པོ་ང་བྱེད་དགོས་ས་རེད། རེད་ཨང་། ཏག་ཏག་རེད། ཁྱོད་ཕ་ཡུལ་རེད་བ། རེད། ད་དོན་ཚན་ཆུ་བྱེད་མ་འོ་ཨ། ད་ནོར། ཨོ་རེད། སྐྱིད་པོ་སེམས་ཀྱི་ཉི་ཟླ་ཁྱེད་ཀྱི་ཕ་ཡུལ་བ་རེད། སེམས་སྐྱིད་པོ་སེམས་ཀྱི་ཉི་ཟླ་ས་ཆ་སྐྱིད་པོ་ངེད་ཀྱི་ཕ་ཡུལ། ད་བདག་པོ་ང་ཡིན། ས་ཆ་སྐྱིད་པོ་ངེད་ཀྱི་ཕ་ཡུལ་ལ་རེད། ད་ང་རང་སྤྲེལ་ལས་ཡིན་སོང་ན་དང་པོ་ང་ཚོ་ཅིག་གདམ་དགོས་ས་རེད་གོ་ཡ། དེ་ཅི་རེད། དེ་ཅི་རེད་ཟེར་ན་དེ་ནང་ལ་ཡང་སྒོར་མོ་མང་པོ་ཡོད། སྒོར་མོ། ཌོ་ལར་ཅོག་ཅོག་ཡོད་ཀྱི་རེད་གོ། དེ་མོ་ལ་ལ་དེ་ང་ཚོ་ཡོད་རེད། ཨ་ཙི་ཙི་མ་ཙི་དེ་དེ་ཤག་ལ་ཡང་སོང་ན་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཞིག་གི་མིང་རེད། དང་པོ་ང་ཚོ་ཡོད་ཀྱི་ཤིག་ལྟ་ཨ་རེད། རེད། ད་ཤི་ཀ་མི་བཞིན་ས་རུ་བ་དང་མོ་དེ་ཅི་བཞིན། ཁམས་པའི་དགའ་ཚལ། ཁམས་པའི་དགའ་ཚལ། དེ་ང་ཚོ་ལྟ་ན་ཆོག་ཚལ་རེད་གོ། དེ་ང་ཚོ་ལྟ་ན་ཆོག་དང་མོ་ཆོག་དེ་ཅི་ས་གོ་ད་ར་མང་པོ་ཡོད་ལེ་རེད། སེམས་ཉེས་པ་ཞིག་ཡོང་རེད། རང་ཨང་གཉིས་པ་དེ། གངས་རི་རྩྭ་ཐང་རེད། ཨ་ན་ཨང་གསུམ་པ་དེ་ཅི་རེད་ཟེར་ན། བྱམས་པའི་ཁ་བརྡ་རེད་ཟེར། ཨ་ཁུ་བྱམས་པ། ཨ་ཁུ་བྱམས་པ། རྫི་མ་ལས་རྗེས་མ་བྱམས་པ་རྡོ་རྗེ། བྱམས་པ་རྡོ་རྗེ། ཨང་བཞི་པ་དེ་ཆོས་སྐྱིད་སྒྲོལ་མ་ཟེར་རེད། ཆོས་སྐྱིད་སྒྲོལ་མ། འོ་རེད། ཆོས་སྐྱིད་སྒྲོལ་མ། འོ་ཡ། ད་ཅི་འདྲ་བཟོ་གི་ལེ་རེད། བཀྲ་ཤིས་བདེ་ལེགས། ད་དང་པོ་བྱས་སོང་ན་ང་ཚོ་ཚང་མ་དེ་ལེ་ཚན་ཞིག་ལ་གདམ་བཅུག་གི་རེད། ང་ཚོ་སོ་སོ་གདམ་དགོས་རེད། སོ་སོ་གདམ་དགོས་རེད། ད་སོ་སོ་དགའ་མཁན་ག་རེ་བྱས་ན་དགའ་མཁན་ག་རེ་ནས་གདམ། དེ་ཁྱོད་གདམ་ཚར་རེད། ལེ་ཚན་སོ་སོ་ ངས་གདམ་ཚར་ལེ་ཡིན་གོ། ཁམས་པའི་ ཁམས་པའི་དགའ་ཚལ། ང་གཉིས་ལས་གདམ་མི་ཚར་རེད་བ། ཐུགས་རྗེ་ཆེ། ཁམས་པའི་དགའ་ཚལ་ཁྱེད་གཉིས་གདམ་ཨང་། རེད། ང་གཉིས་ཆོས་སྐྱིད་སྒྲོལ་མ། ཆོས་སྐྱིད་སྒྲོལ་མ་ཨང་། འདི་ག་ཡ། ཨེ་ང་གཉིས། ཡིན་ནི། མི་རྒྱུ་ཆེ་ཟེར་ན་ཏེ། ཡ་ཡ་ཡ་ཡ། ཆོས་སྐྱིད་སྒྲོལ་མ། རང་ག་ད་ཡིན་པ། བྱམས་པ་ཁ་བརྡ། བྱམས་པ་ཁ་བརྡ། ང་བདེ་སྐྱིད་སྒྲོལ་མ་ད་གཅིག་པུ་གཅིག་མེད། ང་ཆོས་སྐྱིད་སྒྲོལ་མ་གཅིག་ཆོས་སྐྱིད་སྒྲོལ་མ་ནི་གདམ་མི་འདའ། ང་མོ་རང་དང་གཅིག་པུ་བྱེད་མཁན་གྲོགས་མི་འདུག་པ་ཅུང་ཙང་ང་གཉིས་བྱེད། རེད་པས། ཨ་ནི་ང་ཆོས་སྐྱིད་སྒྲོལ་མ། ད་རྒན་དབང་ཆེན་ལྷ་མོ་གདམ་ཚར་སོང་། གངས་རི་རྩྭ་ཐང་རེད། གངས་རི་རྩྭ་ཐང་ཨེ། ང་དེ་ཉོ་དུ་གདམ་ཡིན་དོ། རེད། ཝ་ཡང་ད་ད་ཡིན་ད། ཁྱོད་རང་མར་གི་ཆི་ཟེར་ན་དེ་རེད་ལ། མར་གི་ཆི་ཟེར་ན་དེ་ཡིན། འོ་རེད། ད་ང་ཚོ་ཚང་མ་གཅིག་བདམས་ཚར་རེད། འོ་རེད། རེད། ད་ཟློས་གར་ཡ་དང་དབང་མོ་འདུག་སོ་སོ་ཆི་སུ་སོང་ད་གཅིག་བདམས་རེད། རེད། ཚང་མ་གཅིག་རེད། ད་ངས་ད་རུང་ཁྱེད་ཚོ་ལ་བློ་ཁ་ཞིག་ས་ལྡེ་མིག་ཅིག་སྟེར་ཨ་རེད། མིན་ན་ང་བདག་པོ་དེ་ལ་ཁྱེད་ཚོ་ཅིག་མི་ཡག་པོ་མི་འདུག་ཟེར་ས་རེད། ཡ། ཡང་ག་ལེ་ཅོ་ཅོ་གི་ཡ་ངས་ལྡེ་མིག་སྤྲོད་ཡོང་ཨ། དེ་དང་པོ་དེ་ལ་ཅི་རེད་ཟེར་ན། ང་ཚོ་ཁྱེད་ཚོ་དང་འབྲེལ་བ་ཆེན་པོ་ཅིག་ཡོད་ས་རེད། ཡིན་ན་ཡང་ཁྱད་ཆོས་ཧ་ཅང་ཆེན་པོ་ཅིག་ལྡན་རེད་ཟེར། ཨ་ཡ། ད་ཨང་གཉིས་པ་དེ་ཅི་རེད་ཟེར་ན། ད་དཀའ་ལས་ལ་ད་ཁོ་རོ་ཅི་རེད་ཟེར་ན། ད་ཉི་མ་ཨ་རེ་མ་གཏོགས་བདེ་ཆེན་ས་ཆ་ལ་བསྡད་ཡོང་དུས་ཉི་མ་ཨ་རེ་མ་གཏོགས་རྒྱ་མ་གསུམ་བཞི་ཅིག་ལྷག་ཙམ་ཅིག་ཅ་ལག་ཅིག་ཁྱེར་ཏེ་འགྲོ་ཐུབ་མེད། ཨ་ཙི་ལྗིད་པོ་དེ་འདྲ་ཅིག་ལྗིད་པོ་དེ་འདྲ་ཅིག་ཟེར་གི་རེད། ད་སོང་ལ་ཡང་ད་ང་ཚོ་དེ་ལག་རྩལ་སྦྱོང་དགོས། ལག་རྩལ་ཅིག་སྦྱོང་དགོས་རེད། ད་ང་ཚོ་ཐེངས་མ་ཅི་འདྲ་ཅིག་བྱུང་ན་ལག་རྩལ་མཁས་པ་དེ་ལྟོ་མ་དགོས་ཤི་མ་དགོས་ཟེར། ཁ་པོ་ཁ་ལོ་ཅིག་ཡོད་རེད་ཨ་རེད། ད་ང་ཚོ་ལག་རྩལ་ཅིག་སྦྱོང་དགོས་རེད་ཨ་རེད། ད་ཨང་བཞི་པ་དེ་ལ་ཕྱིན་འདུག་ཟེར་ན་ང་ཚོ་བྱང་རྩེ་ཆགས་འདུག་ས་ས་ཆ་ཅིག་ལ་འགྲོ་དགོས་རེད། ད་ཡང་ང་ཚོ་ད་ཆུ་ཚོད་དེ་ཡོང་སྟངས་ཅིག་བཏང་རེད་ཨ་རེད། རེད། ང་གཉིས་ཆ་དམ་ལ་ད་རུང་ཆ་ཅི་སྒྲོན། ང་ཚོ་ང་གཉིས་གཉིས་ཆ་ཅི་སྒྲོན་དམ་རེད་པ། ད་དེ་གི་ང་ད་ཡོད་མ་རེད། ད་དེ་ཕྱི་ལ་རྒྱ་ལ་ཉིན་བྱེད་ད། འོ་རེད། འོ་རེད། ལ་ལ་རྒྱ་ལ་ཉིན་བྱེད་ད། ང་ཚོ་གསུམ་གཅིག་པོ་རེད་པས། འོ་ཁྱེད་ཚོ་གསུམ་གཅིག་པོ་རེད། གསུམ་གཅིག་པོ་རེད། གཅིག་གཉིས་གསུམ་ཟེར་ལོ་པ་ངས་ལས་སྐྱོང་ཨ། འོ་རེད། འོ། ཡ་ད་མི་སྐྱོང་ཤོག་ལ་རྒྱ་ལ་ཉིན་ཨ། གཅིག་གཉིས། ཨ་ལ་བ་ལའོ་ཤི་ཟེར། གཅིག་ཤོག་གཅིག་གཉིས་གསུམ། དེ་དེ་དེ། ཡ་གཅིག་གི་ལག་ངོས་མོ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་རང་ད་ང་གཉིས་ཤོར་རེད་ད་ཡ། གཅིག་ཏུ་མྱོང་གི་རེད། འོ་རེད། ད་ཁྱེད་གཉིས་ཆ་གཅིག་རེད་གོ། ད་ང་ཚོ་ཀུ་ས་རེད་ཨ་རེད། ད་ཚོགས་པ་དེ་ཆ་ཚང་རེད་ཨ་རེད། རེད་རེད། ད་ཁྱོད་གཉིས་གཉིས་ཕྱིར་ཡང་ད་རུང་མཉམ་པོ་བསྡད་དེ། ཁྱོད་གཉིས་ཁ་ཁ་ཅིག་བཟོ་ན་དགའ་རེད་ད། དེ་ཁ་ཁ་བཟོ་མེད། བཟོ་མེད་རེད། ད་འདྲེ་ལོ་མང་པོ་འདྲེ་ས་ད་མཉམ་པོ་བསྡད། ད་འདྲ་ཟེར་ན་ཁྱོད་གཉིས་རེད། ད་ཟློས་གར་ཡ་དང་དབང་མོ་གཉིས། རེད་རེད། ཁྱོད་གཉིས། ཨོ་གཉིས་ཡིན་ས་ད་ཚིག་སྡོམ་ཚིག་མི་ཚེ། སྡོམ་ཚིག་པ་ཁྱོད་རང་བཤད་ཀྱི། ད་ང་ཚོ་གསུམ། ད་པ་ཆེན་ཅན་སྡོམ་ཚིག་པ་ཟ་དབུ་ཆགས་སོང་ནི་ག་རེད། ཡོད་མ་རེད་གསུམ། ད་ད་ད་ཅི་ཡོད་མ་དབུ་ ད་ད་ཅི་ད་ཅི་ཡིན་ཆ་རེད་ས། རེད་རེད་རེད། གངས་རི་དང་རྩྭ་ཐང་རེད། གངས་རི་དང་རྩྭ་ཐང་རེད། རེད་རེད། རེད། ད་ང་ཚོ་དེ་ཚོགས་པ་བསྒྲིགས་ཚར་རོ། ད་ང་ཚོ་རྗེས་མའི་གི་དུས་ཚོད་ནས་ཡང་སོ་སོ་གི་ལས་འགན་སྒྲུབ་ཚར། ལས་ཀ་མང་པོ་ཡོད་རེད་གོ། ལས་ཀ་མང་པོ་ཡོད་རེད་གོ། ད་ང་ཚོ་ངས་ཁྱེད་ཚོ་ལ་ཡང་སྣེ་ཁྲིད་བྱས་ཡོང་ཨ། ལགས་སེ། ད་ང་ཚོ་ཤུགས་མཉམ་པོ་རྒྱབ། ལགས་སེ་ལགས་སེ། ད་ང་ཚོ་དེ་འདྲ་བཟོ་དགོས་ཨ་རེད། དགའ་སྤྲོ་གླིང་ག་དགའ་སྤྲོ་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ། སྐྱིད་པོ་སེམས་ཀྱི་ཉི་ཟླ། བྱ་བ་ལམ་འགྲོ། བྱ་བ་ལམ་འགྲོ། དགའ་སྤྲོ་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ། བྱ་བ་ལམ་འགྲོ། ཡ། ཧ་གོ་སོང་ཨ། ཧ་གོ་སོང་ཨ་རེད། ད་ང་ཚོ་མཉམ་དུ་ཡོང་། ངས་གཅིག་གཉིས་གསུམ་གསུམ་ཨ། ལགས་སེ། གཅིག་གཉིས་གསུམ། དགའ་སྤྲོ་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ། བྱ་བ་ལམ་འགྲོ། 10, 9, 8, 7, 6, 5, 4, 3, 2, 1, 0. Like an earthquake, dirty, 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 like an earthquake, dirty, dirty. Right foot, two stumps. Left foot, two stumps. Slide to the left. Slide to the right. Crisscross. Crisscross. Cha cha, real smooth. སྐུ་མགྲོན་དག་ཚོགས་ཆུང་བཞི་རུ་བགོས་རྗེས། ལེ་ཚན་རྗེས་མའི་ནང་ཁོ་ཚོ་ལ་ལས་འགན་ཅི་འདྲ་ཞིག་སྤྲད་རྒྱུ་རེད། ངོ་མཚར་དང་དོན་སྙིང་ལྡན་པའི་འགྲུལ་བཞུད་ཅི་འདྲ་ཞིག་ཡོད་ཀྱི་རེད་ཟེར་ན། ང་ཚོས་མཉམ་དུ་ལེ་ཚན་རྗེས་མའི་ནང་ནས་རྒྱུས་ལོན་བྱེད།